རྣམ་པ་ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས། བོད་རང་བཙན་རྒྱལ་ལོ། ཨ་ནི་ད་རིང་ཡེ་ཤུ་གི་ཕེ་སི་ཊི་ཝལ་ཆེན་པོ་ཁྲིས་མཱས་ར། ཨ་ནི་ཁྲིས་མཱས་བཏང་གནང་མཁན་ཚང་མ་ལོ་ལ་མེ་རི་ཁྲིས་མཱས། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡེ་ཤུ་ཁ་ཤས་ཅིག་ཡོད་ར། ཁོང་རྣམ་པ་ལ་ཨ་ནི་མེ་རི་ཁྲིས་མཱས། ཨ་ནི་ཡེ་ཤུ་མ་ཡིན་པའི་གི་མི་ཡེ་ཤུ་གི་ཁྲིས་མཱས་བཏང་གནང་མཁན་ཚང་མ་ལོ་ལ་ཨ་ནི་སྐྱིད་པོ་ཡོང་བའི་གི་རེ་བ་ཡོད་ཞུ་ཡ་ཡིན། ད་ད་རིང་ཁྱུག་ཅིག་ཐོན་ཡིན་ར། དུས་ཚོད་ཞེ་དྲག་རང་མི་འདུག་དེང་སང་། ཡིན་ན་ཡང་ད་རིང་འདི་གལ་ཆེན་པོ་འདྲ་ཞིག་མཐོང་སོང་། ཁ་སང་འདྲ་ཅིག་ལ་ཉི་མ་གཅིག་གཉིས་སྔོན་ལ་ངེད་ཀྱི་བི་ཌིའོ་ཅིག་མཐོང་སོང་། དེ་ལ་ཁ་ས་སྤྱི་འཐུས་འོས་མི་ཅིག་ལ་ཅིག་སྐད་ཆ་འདྲ་བོ་ཅིག་དྲིས་ནས་བསྡད་ཤག་ང་འདི་འདི་རེད། North South America གི་ཨ་ནི་སྤྱི་འཐུས་འོས་མི་ཅིག་སྟོད་པ་གི་མི་ཅིག་མི་དེ་མིང་ལ་ག་རེ་ཟ། སྐལ་བཟང་ཕུན་ཚོགས་རེད་ཅིག་ལ་སྟོད་པ་མི་ཅིག་འདུག་ར། སྔོན་མ་ནས་ཅིག་དོན་དོན་འགྲོ་ཞིག་བསྡད་ཀྱི་འདུག་ཨ། སྔོན་མ་དེ་བ་ལས་ཁོ་སྤྱི་འཐུས་ཀྱི་རྐུབ་བཀྱག་དེ་རང་འདོད་བྱས་ནས་ཁོ་ལ་རག་མི་འདུག་ལབ་ཀྱི་འདུག་སྤྱིར་བཏང་ནས་མི་དེ་ལྟ་བ་དེ་ཁོ་རང་ལ་སྐྱུག་བྲོ་བོ་ཞེ་པོ་ཞིག་འདུག་ར། ཨ་ནི་སྤྱོད་པ་མེད་ན་དེ་ལས་སྐྱུག་བྲོ་བ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཨ། བྱས་ཙང་ང་ནམ་རྒྱུན་ཞེ་དྲག་ངོ་ཤེས་ཀྱི་མེད། ཡིན་ནའི་ད་ལྟ་མི་དེ་གི་སྐད་ཆ་བཤད་རྒྱུ་གཅིག་ང་ད་རིང་པིགས་ཅིག་མཐོང་སོང་། ཨ་ནི་དེ་གི་ཐོག་ནས་ཅིག་སྐད་ཆ་ཁྱུག་ཅིག་མ་བཤད་ན་འགྲིག་ས་མ་རེད་བསམ་སོང་ཨ། གཞན་པ་ང་བྱེད་དོ་ཞེ་དྲག་ས་ཡོད་མ་རེད་ར། North South America གི་སྤྱི་འཐུས་ལབ་ན་ཚེ་བརྟན་ཆོས་སྒྲོན་ལགས་ཅིག་བྱེད་དོ་ཞེ་དྲག་ས་ཡོད་མ་རེད་ར། ཡིན་ན་ཡང་གལ་ཆེན་པོ་ད་ཆགས་ཀྱི་ཡོད་རེད་ར། ཡིན་ནའི་དེ་ནང་ལོགས་ལངས་ཀྱི་ལངས་ངེས་ཁྱད་མཚར་བོ་དེ་འདྲའི་ལངས་པ་ཡིན་ནའི་ཨ་ནི་བྱེད་དོ་མ་ཤེས་དེ་ཡིན་ནའི་ད་རིང་ཁྱོད་ཀྱི་སྐད་ཆ་བཤད་སྟངས་ལ་ལྟ་ནས་ཨ་ནི་ཡག་པོ་མཐོང་མ་སོང་ཞུ་ཡ་ཡིན་པ། ཨ་ནི་འོན་ཏེ་གི་ད་རྣམ་པ་ཚོས་ཀྱི་ངེད་ཀྱི་སུས་ཀྱི་སྐོར་ལ་ལབ་དགོས་རེད། དེ་ངས་པར་དེ་ད་ལྟ་ཁྱུག་ཅིག་སྟོན་གྱི་ཡིན་ར། དེ་དེ་དེ། མི་གཅིག་འདུག་ཨ་དེ། North South America གི་སྤྱི་འཐུས་འོས་མི་ཐོན་གྱི་ཡིན་ལབ་ནས་སྔོན་མ་དེ་བ་ལ་ཁོ་གཞོན་ནུ་ལྷན་ཚོགས་ཀྱི་ཨ་ནི་ཚོགས་གཙོ་འདྲ་བོ་བྱས་ནས་ལོ་5་འདྲ་བོ་བྱས་ནས་ཕྱིན་བསྡད་པ་རེད་ལབ་ཟེར་བ། ད་ད་ལྟ་ད་རིང་མཐོང་ཡ་དེ་ལ་ཁྱོད་ཀྱིས་སྣང་མ་འགྲོ་བའི་སྐད་ཆ་ཁྱད་མཚར་ཅིག་བཤད་བསྡད་ཤག་དེ། ཨ་ནི་རང་ཚོ་གི་ཆོས་བརྒྱུད་སྤྱི་འཐུས་རྣམ་པའི་རྐྱེན་གྱིས་ཨ་ནི་མི་མང་ཚོ་ཆོས་ལ་ཅིག་དད་པ་མེད་སྐྱོ་འདྲ་བོ་འདྲ་ཆགས་ཀྱི་ཡོད་རེད་ལབ་ཤག་ར། ཨ་ནི་དེ་ལབ་དུས་ཙམ་པ་ལ་ཨ་ནི་ཆོ་མེད་ཡིན་པ་ད་རྣམ་པ་ཚོ་ཚང་མས་ཀྱིས་མཁྱེན་གྱི་རེད། ད་ཁོ་འདྲ་བོ་ཅིག་ཡིན་ན་ཐེངས་མ་ཁ་ཤས་ཅིག་སྤྱི་འཐུས་ལངས་ཡས་ཀྱི་འབད་བརྩོན་བྱས་ནས་མི་མང་གི་ཡིད་ཆེས་མེད་པ་ཐོག་ནས་འོས་མ་བླུགས་བྱས། ཨ་ནི་འདི་གི་ད་ད་ལྟ་མཐའ་མ་དེ་ལ་ཁོ་ཡིན་གཅིག་མིན་གཅིག་སྤྱི་འཐུས་ཡོང་ཡས་ཀྱི་རག་ཡས་ཀྱི་ཆེད་དུ་ད་ཁོ་ཁ་ནས་གྲོད་ཁོག་བཤད་པ་ནང་བཞིན་ཆབ་གསང་ཚ་བོ་དེ་འདྲའི་བཤད་ཡོང་གི་འདུག་ཨ། ད་འདི་ངེད་ཀྱིས་ད་ལྟ་བར་དུ་ཁོ་ཡང་ནིའུ་ཊྲལ་འདྲ་བོ་ཅིག་རེད་བསམ་བསྡད་སོང་ཨ། ཡིན་ན་ད་ལྟ་ལྟ་དུས་ཁོ་དར་ནག་པར་ཊི་ཅིག་རེད་འདུག་ཨ། སྐད་ཆ་བཤད་སྟངས་དེ་འདྲ་ལ་ལྟ་ན་དར་ནག་རུས་རྒྱུད་དེ་འདྲ་རེད་འདུག་ཨ། དཀོན་མཆོག་གསུམ། ད་ལྟ་བོད་མི་མང་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་མེད་ན་མེད་ཐབས་རེད་ཅེས་ནས་ཨ་ནི་ཚང་མས་ཀྱིས་ཧ་གོ་གི་རེད། ཨ་ནི་ད་ལྟ་ལོ་གཉིས་གསུམ་ནས་བྱས་ནས་དར་ནག་གི་འདྲེ་མོ་དང་འདྲེ་དཔེར་ན་ཆ་བཞག་ན་ད་ལྟ་ཡུ་རོབ་ནང་ལ་བསྡད་མཁན་གྱི་མོན་གྷོ་གི་ཁྱི་མོ་གད་སྙིགས་མོ་བསྟན་ཡ་ལ་ངས་དེ་འདྲ་བོ་ཅིག་རེད་ར་བ། ཆོས་བརྒྱུད་སྤྱི་འཐུས་རྣམ་པ་ལ་ངོ་ལོག་རྒྱབ་མཁན། ཨ་རི་ལ་བསྡད་མཁན་གྱི་ད་བུ་ལོན་གྱི་སྤོག་རས་རྩ་མ་ཚང་རྒྱུ་གི་མི་བསོད་ནམས་རྡོ་རྗེ་ལབ་མཁན་དེ་བྱས། དེ་ནས་ད་ལྟ་ཁྱི་མོ་ཆུ་གི་སྨྱོན་མ་ལབ་མཁན་དེ་བྱས། ད་དེ་ཚོ་ཡང་ཅིག་ཉུང་ཉུང་ཅིག་རེད་ར། དར་ནག་ཡིན་པ་ཧ་གོ་ཡ། དེ་ནས་དར་ནག་ཁྱེར་མཁན་ཚེ་བརྟན་ཕུན་ཚོགས་ཡིན་ན་ཅིག་ལ་ཅིག་འདུག་ར། ཨ་ནི་དེ་ནས་འཇར་མ་ནི་ནང་ལོགས་ལ་དར་ནག་གི་སྤང་ཁྱི་ཨོམ་ཨོམ་ལབ་མཁན་ཅིག་འདུག་ད་དེ་ངེད་ཀྱི་དྲན་པ་གསོས་ཀྱི་གསོས་ཀྱི་ལ་ཞུ་གི་ཡོད། ཨོ་སི་ཀྲེ་ལི་ཡ་ནང་ལོགས་ལ་དར་ནག་རྒྱ་ཁྱི་སྤང་ཁྱི་དེ་འདྲའི་ཁ་ཤས་ཅིག་ཡོད་རེད། ཨ་ནི་དེ་ནས་ཉེ་ཆར་ད་ལྟ་ཨ་རི་ལ་དེ་ཉེ་མི་ནེ་སོ་ཊ་གི་དར་ནག་སྤང་ཁྱི་ ག་རེ་ཟ། བུ་ལོན་འབོག་རེས་བསོད་ནམས་རྡོ་རྗེ་ལབ་མཁན་དེ་སྤང་ཁྱི་ཅིག་ཡིན་དུས་སྤང་ཁྱི་རྐུབ་ལ་སུ་འགྲོ་གི་རེད། སྤང་ཁྱི་རྐུབ་ལ་ཁྱི་མོ་འགྲོ་གི་རེད། དཔེར་ན་ཆ་བཞག་ན་ཚེ་རིང་སྐྱིད་ལབ་མཁན་དེ་ཚོ་དྲན་བྱས་ར། ད་དེ་ཚོ་ཚང་མ་ལོ་ཁྱུག་ཁྱུག་བྱས་ནས་ལབ་བཞག་ཡིན། དེ་ཚོའི་དྲན་གྱི་རྐྱེན་གྱིས་ཨ་ནི་ང་ཚོའི་བོད་ཀྱི་བསྟན་པ་ཆབ་སྲིད་ལ་གནོད་པ་སྐྱེལ་གྱི་ཡོད་རེད་ཟེར་ར། ཨ་ནི་བསྟན་པ་ལ་དཔེ་གནོད་པ་སྐྱེལ་གྱི་ཡོད་རེད་ལབ་ཡ་ཆེ། བསྟན་པ་ལ་གནོད་པ་སྐྱེལ་གྱི་དམིགས་ཡུལ་ད་ག་རང་གི་ཐོག་ནས་ཨ་ནི་ཆོས་བརྒྱུད་སྤྱི་འཐུས་མི་དགོས་ལ་སོགས་པའི་གི་རྙོག་དྲ་མང་པོ་བཤད་ཡ་ཞིག་འདུག་བ། ད་བྱས་ཙང་ད་ག་ནང་བཞིན་ད་ལྟ་མི་འདི་ག་རེ་ཟ་ག་རེ་སྐལ་བཟང་ཕུན་ཚོགས་རེད་ག་རེ་རེད་ཅིག་ལ་ནི་ད་གདོང་པ་དེ་ལ་ཅིག་ད་སྐྱུག་བྲོ་བོ་ཞུ་ཞིག་འདུག་ཨ། སྤྱོད་པ་འདི་ལས་སྐྱུག་བྲོ་བ་ད་འདོད་སྤྱི་འཐུས་ལངས་ཀྱི་ཡིན་ན་ཅི་ཨ། ང་ཚོ་བོད་མི་མང་ལ་ཅིག་ཨ་རི་ལ་བཞུགས་མཁན་གྱི་བོད་པ་སྤུས་དག་དེ་འདྲ་ཉུང་དྲགས་རེད། ཉུང་དྲགས་ཡོད་མ་རེད་བ། ད་ལྟ་དཔེ་སྤྱི་འཐུས་དཔེ་ཡག་པོ་དེ་འདྲ་འདུག་བ་ཡོད་མི། ཨ་ནི་ད་ལྟ་བཞེངས་མཁན་ནང་ལོགས་ལས་ད་ལྟ་བསྟན་འཛིན་འཇིགས་མེད་ལགས་རེད་བས། སྔོན་མ་གི་སྤྱི་འཐུས་ཁོ་རང་ཡང་ད་ལྟ་འགོ་ནས་བཞེངས་དགོས་རེད། དེ་མ་ཡིན་པའི་གི་ད་ལྟ་སྤྱི་འཐུས་སྤུས་དག་དེ་འདྲ་ཡོད་རེད། ཁྱེད་རང་འདྲ་བོ་ཁྱེད་གཉིས་འདྲ་བོ་འདྲ་ལངས་དགོས་ཡས་མི་འདུག་རེད་བ། འདི་ག་ལ་ཅིག་ག་རེ་ལབ་དགོས་རེད། དར་ནག་གི་ལས་འགུལ་ཆོས་བརྒྱུད་སྤྱི་འཐུས་རྩ་མེད་བཏང་ཡ་དང་། བོད་གཞུང་རྩ་མེད་བཏང་ཡ་གི་ལས་འགུལ་ལ་རྒྱབ་སྐྱོར་འདྲ་བོ་བྱས་ནས་ཨ་ནི། ད་ལྟ་ག་རེ་ཟ་རྐུབ་བཀྱག་མ་རག་གོང་ནས་སྐྱག་པ་ཤོར་ནང་བཞིན་གད་སྙིགས་ཀྱི་སྐད་ཆ་འདྲ་བོ་འདི་བཤད་བསྡད་ཀྱི་འདུག་ཨ། ཆོས་བརྒྱུད་སྤྱི་འཐུས་རྣམ་པ་གི་རྐྱེན་གྱིས་བོད་མི་ཚོ། ཆོས་ལ་ཅིག་དད་པ་དེ་ཚོ་ཉུང་རུ་འགྲོ་གི་རེད་ཡལ་གྱི་རེད་ལབ་ཡ་འདྲ་བོ་འདི་ད་དེ་རྫུན་མ་རེད། ཁྱེད་རང་འདྲ་བོ་ཅིག་ཀླ་ཀློ་ཡིན་པ་ཆ་བཞག་ཆོས་ལ་དད་པ་མེད་པ་ཡིན། དད་པ་ཡོད་པ་ཡིན་ནའི་སོ་སོའི་གི་ཁེ་ཕན་གྱི་ཆེད་དུ་དད་པ་ཡོད་ལབ་མཁན་ད་ཐ་ན་མང་པོ་ཅིག་གོང་ས་མཆོག་ཁ་ལ་འཁྱེར་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་ནས་དད་པ་ཡོད་ཏོག་ཙམ་ཅིག་ཡོད་པ་ཡིན་ནའི་ད་ཉིན་གཅིག་ཆོས་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཨ། བྱས་ཙང་དད་པ་ཏོག་ཙམ་ཅིག་ཡོད་པ་ཡིན་ནའི་དེ་དད་པ་བརྟན་པོ་མེད་ཀྱོག་ཁེ་ཕན་རག་དུས་དད་པ་ཡོད་ལབ་མཁན། ཨ་ནི་ཁེ་ཕན་མ་རག་དུས་དད་པ་མེད་ལབ་མཁན་གྱི་མི་ཁྱི་རྒན་འདྲ་བོ་ཅིག་ཡིན་པ་ཡིན་ན། ཆོས་བརྒྱུད་སྤྱི་འཐུས་ཅིག་མི་དགོས་ལབ་ཡ་དེ་ད་ལྟའི་གི་དུས་ཚོད་ལ་ཁྱེད་རང་ལ་ཁེ་བཟང་རག་གི་རེད་བསམ་ནས་ཆོས་བརྒྱུད་སྤྱི་འཐུས་ཀྱི་རྙོག་དྲ་བཟོ་གི་འདུག་ལབ་ཞིག་འདུག་ཡིན་ཡ་འདིར་ད་དར་ནག་ཚང་གི་འོས་ཤོག་དེ་བླུག་གི་རེད་བསམ་ནས། ཨ་ནི་ད་ག་ཁ་ནས་སྐད་ཆ་ཚ་བོ་དེ་འདྲ་བཤད་ཞིག་འདུག་དེ་འདྲས་མ་བཤད་ན་ཡག་པོ་ཡོད་རེད་བསམ་གི་འདུག་ར། ད་ང་ཚོ་ཚང་མ་ལ་མཐུན་སྒྲིལ་གྱི་སྐད་ཆ་དེ་འདྲ་བཤད་བསྡད་ཡོད་རེད། ཁྱེད་རང་བོད་གཞུང་ནང་ལོགས་ལ་སྤྱི་འཐུས་འོས་མི་ཡིན་ལབ་ཀྱི་ལབ་ཀྱི་ལ་བཙན་བྱོལ་བོད་གཞུང་གཏོར་བཤིག་བཏང་ཡས་ཀྱི་ལས་ཀ་འདྲ་བོ་ཅིག་བྱེད་ཀྱི་འདུག་ད་ད་ལྟ་ཡིན་ཡས་དེ་ད་ཆོལ་ཁ་ནང་ལོགས་ནས་ཅིག་དབུས་གཙང་འདྲ་བོ་ཅིག་རེད་ལབ་ཀྱི་འདུག་སྟོད་པ་ཡིན་ན་ཅིག་རེད་ལབ་ཀྱི་འདུག་ད་ང་དབུས་གཙང་ཡིན་པ་གི་དབུས་གཙང་ཡིན་ལབ་ཡ་ལ་ངོ་ཚ་གི་འདུག་ལབ་ཡ་དེ་ཁྱེད་དང་ཁྱེད་འདྲ་བའི་གི་མི་དབུས་གཙང་གི་སྤང་ཁྱི་ཁྱི་དང་ཁྱི་མོ་དེ་ཚོ་རང་གི་རྐྱེན་གྱིས་རེད། དེ་ནས་དབུས་གཙང་མ་ཡིན་པའི་གི་ཁྱི་མོ་ཚེ་རིང་སྐྱིད་ལབ་མཁན་ཞིག་འདུག་ཨ། དེ་ཁྱི་མོ་དེ་སྤང་ཁྱི་བསོད་ནམས་རྡོ་རྗེ་རྐུབ་ལ་རྒྱུག་དེ་ནས་ཚོ་ར་ལ་དེ་ནས་དཀོན་མཆོག་མཁྱེན་ལབ་ཞིག་འདུག་འོ་འདི་གི་ར་ད་ལྟ་འདི་མི་གཅིག་འདུག་ཨ། འོ་འདི་ལ་གོས་ད་ད་ལྟ་ཨ་རི་གི་ག་རེ་ན་ཅིག་དོན་གྱི་ལ་ཤི་ཏོ་དར་ནག་རྒྱུག་ཁྱི་སྤང་ཁྱི་ལ་ཤི་ཏོ། ད་འདི་ཕལ་ཆེར་འདྲ་བོ་ཅིག་སྤེན་པ་ཚེ་རིང་གི་རྐུབ་སྐྱག་པ་བཏང་མཁན་འདི་ཕལ་ཆེར་འདྲ་བོ་ཅིག་ཡིན་གྱི་རེད་བསམ་གྱི་འདུག་བྱས་ཙང་འདི་ཁྱེད་རང་ད་ལྟ་གྲོས་ཚོགས་ནང་ལོགས་ལ་གོམ་པ་རྒྱག་རག་གི་ཡོད་དང་མེད་ཀྱི་ཐེ་ཚོམ་རེད་རོ། ད་ག་ཕྱིན་ནས་རྙོག་དྲ་མ་བཤད་ཨ་ལབ་ཡ་དེ་ཡིན་པ་ཆོ་རིན་པོ་ལ་ཡིན་ད། ཡང་ད་ལྟ་བར་དུ་ངས་ཁྱེད་རང་འདུག་བྱས་ནས་ཅིག་གྲོས་ཚོགས་ཀྱི་མདུན་ལ་ག་རེ་ཟ་བོད་གཞུང་གཏོར་བཤིག་བཏང་ག་མ་ཡོང་ཙང་ངས་ཞེ་དྲག་ལབ་མེད་རེད་བ། ཡིན་ནའི་ད་ལྟ་ཏོག་ཙམ་མང་དྲགས་སོང་ད། ཨོ་ཁེ། འོ་འདི་ཅིག་བྱས་རེད་བ། དེ་ནས་ད་མི་དེ་གི་ཐོག་ལ་སྐད་ཆ་གཉིས་པ་ཅིག་བཤད་ཡོད། ཁ་ཚན་ཁོའི་གི་ལའིབ་འདྲ་བོ་དེ་ངེད་ཀྱི་ཕལ་ཆེར་འདྲ་བོ་ཅིག་ཆ་ཚང་བ་ཅིག་ལྟ་ཡ་ཅིག་རག་སོང་ར། དེ་ནང་ལ་ཁྱོད་ཀྱི་སྐད་ཆ་གཉིས་པ་སྣང་བ་མ་འགྲོ་བའི་སྐད་ཆ་གཉིས་པ་ཅིག་ག་རེ་བཤད་སོང་ཟེར་ན། དྲི་བ་སྐྱོན་མཁན་དེ་ཡས་ཅིག་གདོང་ངེས་དེ་ག་རེ་ལབ་དགོས་རེད། ཅིག་ཚོར་ངེས་ཞེ་པོ་ཅིག་གི་དྲི་བ་ག་རེ་བསྐྱོན་པ་རེད། ཁྱེད་རང་སྔོན་མ་རང་བཙན་གྱི་དེ་འདྲའི་གི་ཐོག་ནས་ཡིན་པ་ཡིན་ནས། ཨ་ནི་བོད་མི་མང་གི་སྤྱི་འཐུས་ཀྱི་རྐུབ་བཀྱག་དེ་རག་ན་ཁྱེད་རང་དབུ་མའི་ལམ་ལ་འགྲོ་གི་རེད་པས་ལབ་དུས་ཁྱོད་ཀྱིས་བོད་མི་མང་སྤྱི་འཐུས་རྐུབ་བཀྱག་རག་ན་དབུ་མའི་ལམ་ལ་འགྲོ་གི་ཡིན་ལབ། ད་ཁྱོད་ཀྱིས་དམ་བཅའ་འདྲ་བོ་དང་མ་བཟུང་ནས་སྐད་ཆ་ཨེ་འདྲ་བྱས་ནས་བཤད་ནས་བཞག་ཡོད་རེད། ད་འདི་གི་ལབ་དུས་ཙམ་པ་ལ་ད་མི་མང་ཚོ་གི་བསམ་བློ་ག་རེ་བཏང་དགོས་ཀྱི་རེད། ད་ལྟ་བར་དུ་བྱུང་བ་ནང་བཞིན་མི་མང་པོ་ཅིག་རྐུབ་བཀྱག་རྩ་ཆེན་པོ་དེ་ཚོ་འཇུས། གཞོན་ནུ་ལྷན་ཚོགས་ཀྱི་རྐུབ་བཀྱག་དེ་ཚོ་འཇུས་ནས་ཨ་ནི་རང་བཙན་འཐབ་རྩོད་ཀྱི་ཨ་ནི་ཐ་སྙད་དེ་བེད་སྤྱོད་ལོག་པ་བཏང་། སོ་སོའི་གི་ཁེ་ཕན་ཆེད་དུ་བེད་སྤྱོད་བཏང་ནས་གྲོས་ཚོགས་ནང་ལ་སླེབས་པ་བྱས། དེ་ལ་སླེབས་དུས་ཙམ་པ་ལ། ཨ་ནི་རྒྱ་མི་གི་སྐྱག་པ་ཟ་གི་རྒྱ་མི་རྐུབ་ལྟ་གི་ཡིན་ལབ་ནས་ད་མི་ཁོ་ར་རྦད་ཁོ་ར་གད་སྙིགས་འདི་ནས་གད་སྙིགས་ཅིག་གད་སྙིགས་ད་འདོད་སྡུག་འདྲ་བོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ཁོས་ཀྱི་ཁོ་རང་གི་ཁས་ལེན་ད་ག་རང་བྱེད་ད་ད་ལྟ་མི་དེ་གི་སྤྱི་འཐུས་འོས་མི་ད་ལྟ་དེ་མི་ཅིག་འདུག་ཨ། ཁས་ལེན་དེ་བྱེད་ད་ཁོ། སྔོན་མ་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བྱས་པ་ཡིན་པ་ཡིན་ན་ཡང་རེད་བ། རང་བཙན་གྱི་ལམ་གྱི་ཐོག་ནས་ལས་ཀ་བྱས་པ་ཡིན་ན་ཡང་། སྤྱི་འཐུས་ཀྱི་རྐུབ་བཀྱག་དེ་རག་ན་ཁོ་དབུ་མའི་ལམ་ལ་འགྲོ་གི་ཡིན་ལབ་ནས་ཁ་གསལ་པོ་གསལ་རྐྱང་བྱས་ནས་ཁྱོད་ཀྱིས་བཤད། དེ་བཤད་དགོས་ཡ་དེ་ཁོ་ལ་དྲི་བ་དེ་ཀྱག་ཀྱག་བྱེད་མཁན་འདྲ་བོ་བྱས་ནས་ཨ་ནི་ད་ལྟ་དྲི་བ་སྐྱོན་མཁན་དེ་གི་སྐད་ཆ་ད་ག་རང་བླུགས་སོང་བ། ག་རེ་བྱས་འདི་གི་ག་རེ་རྟགས་སྟོན་གྱི་ཡོད་རེད། སྤྱི་འཐུས་ཀྱི་གྲོས་ཚོགས་ནང་ལོགས་ལ་སླེབས་ཡ་ལ་རྒྱ་མི་རྐུབ་ལྟ་གི་ཡིན་ལབ་ནས་དམ་བཅའ་བཞག་ན་སླེབས་ཀྱི་ཡོད་པ་འདི་ཁོས་ཀྱིས་ཧ་གོ་གི་ཡོད་རེད། བྱས་ཙང་ཁོ་རང་རྐུབ་བཀྱག་རག་ཡ་ཆེད་དུ། ད་མི་གིས་ལབ་སྲིད་པ་ཅིག་རེད་བ། སྤྱི་འཐུས་ཆགས་ནས་ཁེ་བཟང་ག་རེ་ཡོད་རེད་ལབ་བྱས་ཁེ་བཟང་ཡོད་རེད། མི་ཁ་ཤས་མིང་ལ་ལྟ་ནས་དགའ་ནས་བསྡད་ཡོད་རེད། ད་གད་སྙིགས་མང་པོ་ཅིག་རེད་བ། རྐུབ་བཀྱག་ཅིག་ལ་སླེབས་ན་དུས་ཚོད་ལོ་ཁ་ཤས་ཤིག་རིང་ལ་ཅིག་དམིགས་བསལ་གྱི་དོ་ལག་འདྲ་བོ་ཅིག་སོ་སོ་ལ་རག་གི་ཡོད་རེད། འདི་གི་ཐོག་ནས་ཅིག་ཆགས་ཀྱི་ཡོད་རེད། ཁ་ཤས་པ་ཝར་ཧང་རི་འདུག་བ། ཨ་ནི་ཊའི་ཊལ་ཧང་རི་འདུག་བ། མི་ཁ་ཤས་ཡང་བསམ་བློ་འདི་བཏང་གི་ཡོད་རེད། སྤྱི་འཐུས་ཀྱི་མིང་གི་ཐོག་ནས་ཨ་ནི་སོ་སོའི་གི་སྒེར་གྱི་ལས་ཀ་དང་དེ་ཚོ་ལ་ཁེ་ཕན་ག་འདྲས་བཀོག་ཐུབ་ས་རེད་བསམ་མཁན་ཅིག་འདུག་བ། འོ་དེ་འདྲས་བྱེད་མཁན་གཅིག་ཡོད། ཁ་ཤས་ག་རེ་རེད་ཟེར་ན་རེད་བ། སྤྱི་འཐུས་བྱེད་དུས་ཙམ་པ་ལ་ཨ་ནི་ལོ་གཅིག་ལ་ཐེངས་མ་གཉིས་གཉིས་རྒྱ་གར་ལ་ཅིག་སྤྱི་འཐུས་གྲོས་ཚོགས་ཚོགས་ག་འགྲོ་དགོས་ར་ཕྱི་རྒྱལ་ནས། དེ་དུས་རྒྱ་གར་ལ་འགྲོ་ཡ་ལ་ཕར་ཚུར་གནམ་གྲུ་འགྲོ་སོང་དེ་ཚོ་སོ་སོས་ཀྱིས་བཏང་དགོས་མེད་པ་བྱས། ཨ་ནི་ཕ་གི་ལ་བསྡད་ཡ་དེ་ཨ་ནི་ཅིག་ཟ་ཁང་མགྲོན་ཁང་ཚང་མ་ལ་ཧྥི་རི་ལ་རག་གི་ཡོད་པ་གི་ཁེ་བཟང་གི་གཞན་པ་དེ་ལ་ལྟ་ནས་ཕྱིན་ནས་བསྡད་དགོས་ར། དེ་ཚོ་ཁེ་བཟང་མང་པོ་ཅིག་ལ་ལྟ་ནས་ཨ་ནི་ལང་གི་ལབ་ཀྱི་ཡོད་རེད། མ་གཞི་ལང་གི་ཡིན་ལབ་ནས་ཨ་ནི་རང་བཙན་ནས་དབུ་མ་ལ་རྒྱུག་གི་ཡིན་ལབ་ནས་མཐར་སྐྱེལ་ནས་ལབ་རྒྱུ་དེ་རྒྱུ་མཚན་དེ་ཚོ་ལ་ལྟ་ནས་རེད་བསམ་གྱི་འདུག་ར། གཞན་པ་ཡང་བོད་ཀྱི་སྤྱི་པ་རང་གི་ཆེད་དུ་དངོས་གནས་ཀྱི་བསམ་བློ་བཏང་མཁན་གྱི་མི་ཅིག་ཡིན་ན། སྤྱི་འཐུས་དེའི་ནང་ལོགས་སླེབས་པ་ཡིན་ནའི་རང་བཙན་མཐའ་གཅིག་ཏུ་རང་བཙན་འཐབ་རྩོད་དེ་ཡིན་ཟིན་གྱི་ཡིན་ལབ་དགོས་ཀྱི་རེད་བ། འདི་ལབ་མ་སོང་བ་ཁྱོད་ཀྱིས། འདི་དཔེ་ཞབས་འདྲེན་རེད་ལབ་ཡིན་ཁྱེད་རང་རེད་བ། ད་ག་རང་གི་ཐོག་ནས་སྔོན་མ་ནས་གཞོན་ནུ་གི་རྐུབ་བཀྱག་ཟིན་རྒྱུ་དེ་ཚོ་ཁྱེད་རང་སོ་སོའི་སྒེར་གྱི་ཁེ་ཕན་ཆེད་དུ་ཡིན་པ། ད་ལྟ་སོ་སོའི་གི་སྤྱི་འཐུས་རྐུབ་བཀྱག་རག་གི་ཡོད་ན་མེད་ན་ཧ་མ་གོ་བའི་གི་སྔོན་ལ་སོ་སོའི་གི་སྤྱོད་པ་དེ་མིག་སྟོན་སོང་ལབ་ཡིན། ད་ལྟ་དུས་ཙམ་པ་སྐྱུག་བྲོ་བོ་ཙམ་མ་ཡིན་པ། ཀླད་པ་དེ་སྐྱུག་བྲོ་བོ་བཙོག་པོ་ཞེ་པོ་ཅིག་རེད་ལབ་ཡིན། དེ་དེ་རེད། ཨ་རི་གི་སྤྱི་འཐུས་བྱེད་ཀྱི་ཡིན་ལབ་ནས་ཁོ་རང་ཡང་ཏིས་ཅིག་ཁེ་བཟང་ཅིག་རག་གི་རེད་བསམ་ནས་ད་ལྟ་ཅིག་གད་སྙིགས་ཀྱི་སྐད་ཆ་འདྲ་བོ་འདྲ་བཤད་དེ་ངས་ཤི་ཏོ། འོ་འདི་རེད། ད་ད་རེས་སྨན་འདི་ཐོན་དགོས་ཡ་དེ་མི་འདི་གི་ཐོག་ནས་ཐོན་ཡིན། དང་པོ་དེ་ལ་ཁྱོས་ག་རེ་བཤད་སོང་ཟེར་ན། བཙན་བྱོལ་བོད་གཞུང་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཆོས་བརྒྱུད་སྤྱི་འཐུས་དེ་ཚོའི་གི་རྐྱེན་གྱིས་ཨ་ནི་བོད་པ་དེ་ཚོ་ཆོས་ལ་དད་པ་ཉུང་ང་འགྲོ་ཡ་དང་དེ་འདྲའི་གི་སྐོར་ལ་གཅིག་བཤད་སོང་ར། གཉིས་པ་དེ་ལ་ཁྱོས་ག་རེ་ལབ་སོང་ཟེར་ན། ཨ་ནི་སྤྱི་འཐུས་ཀྱི་རྐུབ་བཀྱག་དེ་རག་ན་ཁོ་རང་བཙན་ནས་ཁོ་དབུ་མའི་གི་ལམ་ལ་འགྲོ་གི་ཡིན་ལབ་དུས་སྔོན་མ་ཁྱོས་རང་བཙན་ཁ་ལ་འཁྱེར་རྒྱུ་དེ་ལྟ་བ་བརྟན་པོ་མེད་པ་ད་ག་ཁེ་ཕན་རག་ཡ་གི་ཆེད་དུ་བཤད་པ་དེ་ད་ལྟ་དཔང་རྟགས་བཏོན་པ་རེད་ལབ་ཡིན་པ། བྱས་ཙང་ད་ལྟའི་གི་དུས་ཚོད་ལ་མི་དེ་འདྲའི་འདྲ་བོ་འདྲ་ང་ཚོ་གཙང་མ་རྩ་བ་ཉིད་ནས་དགོས་ཡ་ཡོད་མ་རེད་ཞུ་ཡ་ཡིན་ར། དེ་ད་ལྟ་སྤྱི་འཐུས་ཀྱི་ཐོག་ནས་གཅིག་ཡིན། ད་དབུས་གཙང་གི་ནང་ལོགས་ལ་སྔོན་མ་སྤྱི་འཐུས་འོས་མི་བསྟན་འཛིན་བཟང་མོ་ཡོད་རེད། ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ནའི་ཟུར་དེ་བ་ལ་དབུས་གཙང་སྤོར་རྒན་སྐྱག་པ་ཟ་མཁན་སྤོ་རྨོ་དེ་འདྲས་ཀྱི་ཟུར་ལ་ཁ་པར་བཏང་ནས་ཁྱེད་རང་རང་བཙན་ལ་དབུ་མ་བབས། ཨ་ནི་ཁྱེད་རང་ལ་རྐུབ་བཀྱག་འདི་སྤྲད་དགོས་འོས་ཤོག་བླུག་དགོས་ལབ་ནས་དེ་འདྲས་ཀྱི་མོ་ལ་ཐུབ་ཚོད་ཅིག་བཏང་ཡོད་རེད། པོར་ཏོ་མོར་ཏོ་མ་ཤི་གོ་ནས་ཁ་ཤས་ད་ཤི་འགྲོ་གི་འདུག་ར། འགྱོད་པ་སྤུ་ཙམ་མེད། རྒན་གོག་རུས་བསྡད་ཀྱོག་ཁ་ཤས་ཅིག་ཤི་འགྲོ་གི་འདུག་ཨ། མ་ཎི་ཅིག་བགྲང་གི་མེད། ད་སྐྱེ་བ་ཅིག་ལེན་ནི་ལེན་གི་རེད། ཁྱི་ལ་ལེན་ནི་ལེན་ཅིག་མོ་སི་ཀི་ཊོ་བྷའི་རས་ཅིག་ལ་ལེན་ནི་ལེན་ཁྱད་མི་འདུག་ར། སུ་མ་གོ་སུ་ཡིན་ནའི་ལབ་ཀྱི་ཡོད་ད། རྒན་གོག་ཆགས་ནས་ད་འདོད་ཅིག་བོད་ཀྱི་འཐབ་རྩོད་ལ་གནོད་ཀྱི་སྐད་ཆ་འདྲ་བོ་བཤད་བསྡད་མཁན། ཨ་ནི་མི་མང་པོ་ཅིག་བེད་ལོ་བཅུ་ཕྲག་མང་པོ་བཙན་བྱོལ་བོད་གཞུང་གི་མིང་འཁྱེར་ནས་དཀོར་བསགས་བསྡད་མཁན། གོང་ས་མཆོག་གི་མཚན་དེ་བེད་སྤྱོད་འཁྱེར་ནས་དཀོར་བསགས་བསྡད་མཁན། དེ་འདྲའི་ཁ་ཤས་ཅིག་ཤི་འགྲོ་ནས་ཁྱད་མི་འདུག་ཇོ་རིན་པོ་ལགས། དུས་ཚོད་ཟིན་ན་ཤི་འགྲོ་ར། མ་ཎི་ཅེས་བགྲང་ཡས་མེད་ད། ར། འོ་འདི་གི་ད་ལྟ་མི་དེ་སྡུག་པོ་དེ་ལ་གཅིག་ལྟ་ན་དངོས་གནས་བྱས་ན་དཀོན་མཆོག་གསུམ་བསམ་བློ་བཏང་ཡ་ར། དེ་སྐལ་བཟང་ཕུན་ཚོགས་རེད། ག་རེ་ཚོ་ཞུ་འདུག་ར། དེ་གཅིག་གི། ད་དེ་ནས་སྐད་ཆ་གཉིས་པ་དེ། ཁ་ཆེན་འགྲོ་བྱེད་ལ་ཨོ་སི་ཀྲེ་ལི་ཡ་དང་ཐའེ་ཝན་དང་དེ་ཚོའི་གི་ཇ་པན་དང་རེད། དེ་ཚོ་ཡིན་ལ་འོ། ད་ངས་འཁྲུག་མེད་ན་དེ་ཚོའི་གི་ཨ་ནི་ཐོག་ནས་སྤྱི་འཐུས་འོས་མི་གསར་པ་དེ་ཚོ་ལ་ཨ་ནི་ཅིག་ཡང་ཅིག་སྐད་བཏང་ནས་བི་ཌིའོ་ཅིག་བཟོས། ད་དེ་བོད་ཀྱི་དུས་བབ་རེད། ད་ཧ་མ་སོ་ག་རེ་ཅིག་ཡིན་ན་བོད་ཀྱི་དུས་བབ་ལ་ཡ་དེ་སྤྱི་བཏང་ནས་ད་གད་སྙིགས་ཀྱི་འདི་རེད་ཤག་ཁོང་ཚོ་ད་ག་ཡུ་ཊུབ་ནས་པེ་ཤག་བཟོ་ཡ་ཆེད་དུ་རེད། ད་ད་ག་ཅིག་དེ་འདྲས་སྐད་བཏང་བསྡད་ཤག་ཏོ། ཆོ་མེད་སྐྱོ། དེ་ཡང་དབུས་གཙང་ཁྱི་རྒན་འདི་ཚོ་གི་རྐུབ་བཏང་ཉེ་དེ་འདྲ་རྐྱང་རྐྱང་རེད་ར། སྙེ་མ་དེ་ཁར་ས། ཁྱི་མ་ཕྱུག་གི་དེ་སྐད་བཏང་སོ་ཨ། ན་བོད་ཀྱི་དུས་བབ་དེ་གི། དེ་གི་མིང་སྒང་ལ་འདྲེ་མོ་མོ་བསྟན་ཡ་དེ་སྐད་བཏང་སོ་ཨ། ཞབས་འདྲེན་ར་དཀོན་མཆོག་གསུམ། དེ་འདྲས་ཀྱི་བོད་ལབ་ན་འགྲིག་གི་མི་འདུག་ད་སྐྱག་པའི་དུས་བབ་ལབ་ན་འགྲིག་གི་འདུག་ད་དེ་ཚོའི་གི་སྐད་བཏང་ནི་ཨ་ནི་ཨོ་སི་ཀྲེ་ལི་ཡ་གི་སྤྱི་འཐུས་འོས་མི་དེ་ཚོ་ལ་སྐད་ཆ་འདྲ་བོ་འདྲ་དྲིས་དུས་ཙམ་པ་ལ་དེ་ནང་ལོགས་ལས་ངེད་ཀྱི་གསལ་བོ་གསལ་རྐྱང་ཅིག་དོ་སྣང་བྱུང་སོང་། ཁ་ཅིག་དེ་ང་ཆ་ཚང་བ་ཅིག་ལྟ་ཡིན། མཐའ་མ་དེ་ལ་སྐར་མ་20་ངའི་ཁ་པར་གྱི་མེ་བཙོག་ནི་དེ་རྗེས་ལ་ལྟ་ཡ་རག་མ་སོང་བ། གཞན་པ་ཆ་ཚང་ཅིག་ལྟ་ཡིན། དེའི་ནང་ལོགས་ལ་དངོས་གནས་ཆབ་སྲིད་བཙོན་པ་ཡིན་ལབ་མཁན་གྱི་ད་གཟི་བརྗིད་ཅན་གྱི་མི་སྣ་འོས་མི་སྤུས་དག་པོ་གཅིག་རང་ཅིག་མཐོང་སོང་། བསོད་ནམས་རྡོ་རྗེ། ཨོ་སི་ཀྲེ་ལི་ཡ་གི་སྤྱི་འཐུས་འོས་མི་བསོད་རྡོ་ལགས། ཁོ་རང་མ་གཏོགས་གཞན་པ་དེ་ཚོ་སྤྱི་བཏང་ནས་སྡུག་ཅག་རེད་ལབ་ཀྱི་མེད་རུང་ཨ། ཁོ་རང་ཚོ་སོ་སོའི་གི་རྐུབ་བཀྱག་དེ་རག་ཡ་ཆེད་དུ་ཅིག་བཤད་དེ་ཚོ་ཏག་ཏག་བཤད་ནས་བསྡད་ཡོད་རེད། ཡིན་ནའི་ཁོང་ཚོ་འདྲ་བོ་ད་ལྟ་བཤད་འགོ་ཚུགས་ཡ་དེ་གཞི་ནས་སྤྱི་ཚོགས་དྲ་རྒྱ་ནང་ལ་ཐོན་ཡ་དེ་གཞི་ནས་རྐུབ་བཀྱག་ཅིག་དོན་དག་ལ་གཞི་ནས་ཐོན་གོ། སྔོན་མ་དེ་བ་ལ་སྤྱི་ཚོགས་རུལ་བསྡད་ནས་རྙོག་དྲ་བྱུང་རྒྱུ་དང་དེ་འདྲའི་ལོ་ལྔ་མན་བྱུང་རྒྱུ་དེ་ཚོའི་གི་ཐོག་ལ་ཁོང་ཚོ་དྲ་རྒྱ་ནང་ལོགས་ལ་ཐོན་ནས་ཁྱེད་ཚོ་ཡག་པོ་བྱུང་ཡོད་མ་རེད། བཙན་བྱོལ་བོད་གཞུང་མདུན་ལ་ངོ་རྒོལ་བྱེད་ཡས་དེ་ཡག་པོ་མ་རེད་ལབ་ནས་སྐྱག་རྫུན་གྱི་ལས་ཀ་བྱེད་མཁན་ཁྱི་མོ་མོ་བསྟན་ཡང་དང་ཁྱི་མོ་ཕྱུག་སྐྱིད་དང་བུ་ལོན་འབོག་རེས་དང་དེ་ཚོའི་སྐོར་ལ་ཚིག་གཅིག་བཤད་དགོས་མ་རེད། ད་ད་ལྟ་གཞི་ནས་རྐུབ་བཀྱག་གི་རག་ཡ་ཆེད་དུ་གཞི་ནས་ཅིག་འདྲ་བོ་ཅིག་དོན་ག་ར་ཅིག་བྱེད་དགོས་རེད་ར། དེ་ད་ལྟ་ཨོ་སི་ཀྲེ་ལི་ཡ་གི་ཐོག་ནས་བགྲོ་གླེང་བྱེད་རྒྱུ་དེ་ལ་ང་དཀོན་མཆོག་གསུམ་ལྷོ་ཁ་བསོད་རྡོར་གྱི་རང་བཙན་གྱི་འཐབ་རྩོད་སྐོར་ལ་བཤད་སོང་བ་དེ་ངེད་ཀྱི་ཧ་ལས་པ་ཡག་པོ་རེད་བསམ་གྱི་འདུག་ར། ད་ལྟའི་གི་དུས་ཚོད་དེ་ལ་མི་ཚང་མ་ལོ་རྒྱ་མི་རྐུབ་ལྟ་ཡ་ལ་དགའ་ཐག་ཆོད་ནས་རང་བཙན་ཁ་ལ་འཁྱེར་ཡ་ལ་ཞེད་ཀྱི་འདུག་ཨ། ཁ་ཤས་ཅིག་ནི། ཨ་ནི་སྤྱི་འཐུས་ཀྱི་རྐུབ་བཀྱག་དེ་རག་ཡ་ཆེད་དུ་རང་བཙན་ཁ་ལ་འཁྱེར་མ་ཐུབ་མཁན། རང་བཙན་ཁ་ལ་འཁྱེར་མཁན་ཡོད་རྒྱུ་དེ་ཚོས་ད་མི་ད་ལྟ་འདི་འདྲ་བོ་སྐལ་བཟང་ཕུན་ཚོགས་རེད། འདི་འདྲ་བོ་བྱས་ནས་ཨ་ནི་རྐུབ་བཀྱག་རག་ན་དབུ་མའི་ལམ་ལ་འགྲོ་གི་ཡིན་ལབ་མཁན་འདྲ་བོ། དེ་འདྲས་ཀྱི་དུས་ཚོད་ཛ་དྲག་པོ་གཅིག་ནང་ལ་ཨ་ནི་མི་གཅིག་གིས་རང་བཙན་འཐབ་རྩོད་ལ་དེ་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་ནི་ད་ལྟ་སྤྱི་འཐུས་འོས་མི་གི་བགྲོ་གླེང་སྐབས་སུ་ཁ་གསལ་བོ་བྱས་ནས་འབོད་སྒྲ་འདུག་སྟོན་སྐོར་འདི་ཧ་ལས་ཀྱི་ཡག་པོ་རེད་བསམ་གྱི་འདུག་ར། འདི་ལྷོ་ཁ་བསོད་རྡོར་འདྲ་བོ་ཅིག་ཡིན་ན་སྔོན་མ་ནས་རང་བཙན་འཐབ་རྩོད་པ་རེད། ད་ལྟ་རྐུབ་བཀྱག་རག་ཡའི་ཆེད་དུ་དབུ་མའི་ལམ་ལ་འགྲོ་གི་ཡིན་ལབ་ནི་དེ་འདྲའི་ཁ་གཡོག་ནས་ཉག་ག་ཉོག་ག་བཤད་ཀྱི་མི་འདུག་བ། དགའ་བསུ་ཡོད། སྤོབས་པ་ཡོད་ཞུ་ཡ་ཡིན་པ། ཁྱེད་རང་འདྲ་བོ་མི་ང་ཚོ་ཅིག་གར་སོགས་ཡོད་མི་མང་ང་ཞིག་དགོས་འདུག་ཞུ་ཡ་ཡིན། ད་དེ་གི་ནང་ལོགས་ལ། དབུ་མའི་ལམ་གྱི་ཚིག་དེ་ཁ་ཤས་བཤད་ཡོད་རེད། ད་ཡང་མི་གཉིས་ཀྱིས་ཨ་ནི་རྐུབ་བཀྱག་རག་ཡ་ཆེད་དུ་ཨ་ནི་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་པ་དང་དེ་འདྲའི་སྐད་ཆ་འདྲ་བོ་འདི་བཤད་སོང་ར། གད་མོ་ར་ཅིག་ཤོར་གི་འདུག་ལབ་ཡིན་པ། ད་ལྟ་དེ་ཅིག་ག་རེ་ཟ། གུ་རུབ་ཀྱི་ཌིས་ཀ་ཤན་འདྲ་བོ་ཅིག་ལ་ཡོང་ག་བྱས། ཨ་ནི་ཁ་ལ་དབུ་མའི་ལམ་དབུ་མ་ལམ་དབུ་མ་ལམ་ལབ་ན་ག་རེ་ལབ་དགོས་རེད་ད། ག་རེ་ལབ་དགོས་རེད་ད་དབུ་མའི་ལམ་ལབ་ན་ཨ། ག་རེ་ལབ་དགོས་རེད་མགོ་ཚོས་ཀྱི་མི་འདུག་ཨ། བྱས་ཙང་ཁ་རི་ཁ་ཐུག་ལབ་ཡ་ལ་ངོ་ཚ། རྒྱ་མི་བ་ལ་བསྡད་ཀྱི་ཡིན། རྒྱ་མི་བ་ལ་བསྡད་ཡས་ཀྱི་ལས་འགུལ་སྤེལ་གྱི་ཡིན་ལབ་པའི་ངོ་ཚ། དབུ་མའི་ལམ་ཡིན་ན་ཅིག་ལབ་ནི། ད་ཡིན་རྒྱུ་རྐུབ་བཀྱག་རག་ཡ་ཆེད་དུ་རེད་ད། ད་ང་ཚོ་ད་ལྟ་ངེད་ཀྱིས་བསམ་བློ་མང་པོ་བཏང་ཡིན་ར། དཀོན་མཆོག་གསུམ་ལ་ཡིན། ད་ད་ལོ་ལོ་ཟླ་འདི་རྫོགས་ཚར་ཡ་མི་འདུག་ལོ་ན་དེ་ནང་ལོགས་ལ་ཅིག་སྡུག་རུ་སྡུག་རུ་འགྲོ་གི་འདུག་སྤེན་ཚེ་ནག་པོ་དེ་གིས་ག་རེ་ནག་པོ་བྱས་པ་ཡིན་ནའི་ད་དུང་འགྲིག་བསྡད་མཁན་འདྲ་བོ་ཅིག་ད་འོས་བསྡུ་ལས་ཁུངས་ནས་ཅིག་ཁ་ཆེན་འདྲ་བ་ཅིག་ལ་ཡང་བཀྲ་ཤིས་སྟོབས་རྒྱལ་ལ་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་དར་དང་གོང་ས་མཆོག་གི་སྐུ་པར་ཡོད་པའི་གི་ཐོག་ནས་ཨ་ནི་ཅིག་འོས་མི་གི་བཀའ་མོལ་དེ་གནང་དུས་ཙམ་པ་ལ་ད་ཁོ་ཕུད་བཏང་ར། ད་དེ་ཕུད་བཏང་དུས་ཙམ་པ་ལ་ད་ག་རེ་ལབ་དགོས་རེད་ད། ད་ད་ལྟ་རྡ་རམ་ས་ལ་ལ་ཡོད་སྐྱོ་གི་བཙན་བྱོལ་བོད་གཞུང་འདི་ཨ་ནི་རྒྱ་མི་རྐུབ་ལྡག་མཁན་རེད་ལབ་ཀྱི་ཡོད་རེད་པས། འདི་ང་དྲི་བ་གཅིག་ཡིན་ར། འོས་བསྡུ་ལས་ཁུངས་ནང་གི་ནང་ལོགས་ལ་ལས་ཀ་བྱེད་མཁན་གྱི་མི་དེ་ཚོ་རྒྱ་མི་རྐུབ་ལྡག་མཁན་རེད་པས་ལབ་ནས་ང་འདུག་ཅིག་བསམ་བློ་འདྲ་བོ་ཅིག་འཁོར་སོང་། ཁོ་ཚོ་གླ་ཆ་དེ་རྒྱ་གཞུང་གིས་སྤྲད་ཀྱི་ཡོད་རེད་པས། རྒྱ་གཞུང་གིས་སྤྲད་ཀྱི་ཡོད་ན་ཨ་ནི་རྒྱ་མི་གི་འོས་བསྡུ་ལས་ཁུངས་ལ་ནི་མིང་ཅིག་ཐོབ་དགོས་ཀྱི་ཡོད་རེད། ཨ་ནི་བཙན་བྱོལ་གྱི་རྒྱ་གར་ནང་ལོགས་ལ་བསྡད་ཡ་གི་ཐོབ་ཐང་དེ་ཡོད་མ་རེད་བ། དེ་མ་རེད་བ། ཨ་ནི་ཅིག་འགྱུར་བ་གཏང་དགོས་ཀྱི་རྒྱུ་མཚན་ཞིག་འདུག་ཨ། ང་དྲང་པོ་མ་ཆོད་ཀྱི་ཡོད་དེ་ལ་ཡག་པོ་མཐོང་མ་སོང་། ག་ཅི་ལབ་ན་སྤེན་ཚེ་འདྲ་བོ་ཅིག་ཡིན་ནའི་ཁོ་ཡི་ཡང་རྒྱལ་དར་དེ་ཁྱེར་ནས་བོད་ཀྱི་རྒྱལ་དར་དེ་རྒྱབ་ལ་ཡོད་ཀྱི་ལ་ཁོ་རང་གི་དྲག་གི་འུ་འདྲ་བོ་ཅིག་སྐད་ཆ་འདྲ་བོ་ཅིག་བཤད་སོང་བ། དེ་ལ་དྲི་བ་སྐྱོན་མཁན་དེ་སྐྱག་རྩ་ར་གཏོང་མཁན་ཅིག་ཏིའུ་རྩ་སྐམ་རྒྱུ་འདྲ་བོ་ཅིག་འདུག་རེད་བ། ཆོ་མེད་རྒྱུ་རྐྱང་རྐྱང་རེད། ད་ཁོང་ཚོ་སྤེན་ཚེ་འདྲ་བོ་འདྲ་ལ་དྲི་བ་སྐྱོན་མཁན། ད་ད་ལྟ་སྤེན་ཚེ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ཌི་བེཊ་བྱེད་ཀྱི་མེད་ལབ་ཀྱི་ཡོད་རེད། པོ་ལི་ཊི་ཀལ་ཌི་བེཊ་བྱེད་ཀྱི་མེད་ལབ་ཀྱི་ཡོད་རེད། སྐལ་རྡོར་གྱིས་ཌི་བེཊ་བྱེད་ཀྱི་ཡིན་ལབ། ད་བཀྲ་ཤིས་སྟོབས་རྒྱལ་འདྲ་བོ་ཅིག་ཡིན་ན་ད་གྲ་སྒྲིག་ཨང་གསར་རེད་དོ་ཡ། ད་ག་རེ་ཡིན་ན་ཅིག་དེ་འདྲའི་ད་ལོ་ཡོད་མི་ཞེ་བ་དེ་ད་མིང་ཐོན་ནས་ཆོ་སུ་ཡོད་མ་རེད། ད་བོད་རྒྱལ་ཁབ་ཆེན་པོའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ག་རེ་ཟ་93གཏོར་བཤིག་བཏང་མཁན་གྱི་མི་གཅིག་རེད། ད་དེ་ཚོ་འདྲ་བོ་འདི་ད་སླེབས་པ་ཙམ་གྱིས་ཧང་སང་ཡ་ར། ངོ་ཚ་ཡ་མེད་སྐྱོ་ཨ། ད་འདི་ག་ལ། སྤེན་པ་ཚེ་རིང་ཡང་དངོས་གནས་སོམ་མགོ་ནས་ལངས་ཀྱི་ལ་ཡ་ད་ལ་ངོ་ཚ་ཡ་འདྲ་བོ་ཅིག་ར། ད་འདོད་ཌི་བེཊ་བྱེད་ཀྱི་མེད་ལབ་ཤག་ད། ད་དངོས་གནས་བྱས་ན་ད་ལྟ་སྲིད་ཟུར་བློ་བཟང་སེང་གེ་བཀའ་དྲིན་གྱིས་ཊི་བེཊ་ཊི་ཝི་ལབ་ཡ་ཅིག་འགོ་བཙུགས་ཡོད་རེད། ད་འདི་ཊི་བེཊ་ཊི་ཝི་ནང་ལོགས་ལ་དངོས་གནས་སོམ་ཆ་རྐྱེན་འདི་ཚང་མ་ཚང་དུས་ཙམ་པ་ལ་ཊི་བེཊ་ཊི་ཝི་ཉོས་ནས་ད་ལབ་དགོས་ཀྱི་ར། སྤྱི་འཐུས་འོས་མི་རྣམ་པ་ལ་ཨ་ནི་བགྲོ་གླེང་བྱེད་ཀྱི་གོ་སྐབས་སྤྲད་ཀྱི་ཡིན་ལབ་ནས། སྲིད་སྐྱོང་འོས་མི་ལ་ཌིས་ཀ་ཤན་བྱེད་ཀྱི་ཡིན་ལབ་ནས་སྐད་བཏང་དགོས་ཀྱི་ར། ཕར་ཕྱོགས་ནས་ཐ་ན་སྤེན་ཚེ་ཅིག་སྐད་བཏང་། ཚུར་ཕྱོགས་ནས་བོད་མི་མང་གི་ཨ་ནི་འོས་མི་གཞན་པ་གཉིས་སྐད་བཏང་རེད་བ། ད་ལྟ་སྐལ་རྡོར་དང་བཀྲ་ཤིས་སྟོབས་རྒྱལ་ཁོང་ཚོ་སྐད་བཏང་དགོས་ར། དེ་འདྲས་མ་བྱས་པ་བྱས་ཊི་བེཊ་ཊི་ཝི་ལབ་ཡ་དེ་ད་ཐ་ན་གི་གད་སྙིགས་སྤུངས་ས་ཡིན་པ་ནང་བཞིན་བྱེད་ཀྱི་འདུག Voice of America དང་Radio Free Asia ནི་མེད་པ་ཆགས་ཚར། ད་ཊི་བེཊ་ཊི་ཝི་དེ་གད་སྙིགས་བླུགས་ས་བཟོས་ཡིན་པས་ལབ་ཡ་དེ་ཡིན་པ། དངོས་གནས་ཁོ་ར་དཔེ་ཐབས་སྐྱོ་བོ་རེད་བསམ་གྱི་འདུག་ར། ད་རེས་ཡང་ང་ཁྱུག་ཅིག་ཐོན་ཡིན། མང་པོ་ཞེ་དྲག་ལབ་ཡ་མེད། ཨ་ནི། ད་ལྟ་ཡུ་རོབ་ཀྱི་སྤྱི་འཐུས་འོས་མི་ཡིན་ལབ་ནས་མུན་ཀོཊ་ཀྱི་གད་སྙིགས་སྤྱི་པའི་རྐུབ་ཐ་ན་མོ་ཏེ་ཡ་ལབ་ཡ་ཅིག་ཡོད་ར། ཧྥ་རན་སི་ནས། འོ་འདི་གི་ཐོག་ལ་ཨ་ནི་ད་ལྟ་ནོ་བེལ་རླུང་འཕྲིན་ཁང་ཡིན་ན་ཅིག་ལབ་ནས་མོ་ཏོ་ཁྱི་མོ་ཏེ་ཡ་གི་ཐོག་ལ་ཅིག་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་འདི་ནང་ལོགས་ལ་ཅིག་གསལ་བསྒྲགས་བྱེད་སྐྱོ་ནས་ཨ་ནི་མོ་ཏེ་ཡ་གི་གནས་ཚུལ་ལོག་པ་སྤྲད་འདུག་བ། མོ་ད་ལྟ་མོ་རང་གི་མུན་ཀོཊ་གཞིས་ཆགས་དེ་ནས་ས་གནས་འགོ་འཛིན་གྱི་ལས་ཀ་བྱེད་ཡིན་ལབ་རྒྱུ་གི་ཐོག་ནས་ཨ་ནི་ནོ་བེལ་རླུང་འཕྲིན་ཁང་གི་ས་གནས་ལས་ག་རེ་ཟ་འགོ་འཛིན་གྱི་ལས་ཀ་བྱེད་པ་རེད་ནས་ལབ་ཀྱི་འདུག་བ། ད་དེའི་ས་གནས་འགོ་འཛིན་ལས་ཀ་ག་འདྲ་བྱེད་རེད་ཨ། ད་ལྟ་མོ་ཏེ་ཡ་ཁྱི་མོ་ཏེ་ཡ་དེ་གི་ས་གནས་འགོ་འཛིན་ལས་ཀ་བྱེད་ནི་ག་དུས་ནས་ག་དུས་བར་དུ་བྱེད་པ་རེད། བྱེད་ཡས་ཀྱི་གནས་ཚད་ཡོད་རེད་བས། འཛིན་གྲྭ་12ཐོན་ལ་མ་ཐོན་ལ་ལ་བས་ཏིས་ཅིག་རིང་ང་ཨང་རྩིས་ཁྱུག་ཅིག་སྦྱངས་ནི་ཨ་ནི་གཞིས་ཆགས་ཁུག་ཀྱོག་དེ་ལ་ཨ་ནི་ཨང་རྩིས་ཀྱི་དེ་པ་ལས་མའི་ནས་བྱེད་ཆེད་དུ་ལས་ཁུངས་ནི་སྙིང་རྗེ་དང་ལས་ཁུངས་དེ་ལས་ཀ་སྤྲད་རྒྱུ་རེད། དེ་ལ་ཨེ་ཁའུན་ཊི་ཡིན་ན་ཅིག་ཀིབ་ཏ་ར་ཆེར་ཨ། ས་གནས་འགོ་འཛིན་ག་འདྲ་ཆགས། ས་གནས་འགོ་འཛིན་ལས་ཀ་བྱེད་ལབ་ན་ཁོས་ས་གནས་འགོ་འཛིན་གྱི་ཉེས་ཆད་ནང་ལོགས་ལ་རྐུབ་དེ་བསྟན་ག་འགྲོ་ཡིན་ལབ་ན་འདི་ཡང་ལན་པོ་འདྲ་བོ་ཞིག་འདུག་ཨ། སྔོན་མ་སྐད་ཆ་ཨེ་འདྲ་འདྲ་བོ་ཞིག་གོ་ཡ་ཅིག་འདུག་ཨ་མོ། ཞང་ཚོ་མ་ནང་བཞིན་ཚོ་གུ་ཞུ་བྱེད་ཡ་ཡིན། སྤུ་གུ་ཡོད་ཀྱི་ཡོད་ཀྱི་ཁྱོ་ག་ཡོད་ཀྱི་ཡོད་ཀྱི་ལ། དཀོན་མཆོག་གསུམ། ཕྱི་རྒྱལ་འགྲོ་ཡ་གི་པེ་ཤག་དེ་ཚོ་ག་འདྲ་ཟེར་ར། ད་འདོད་སྤྱི་འཐུས་འོས་མི་ལངས་ཀྱི་ལབ་ཡ་ཅིག་ངོ་ཚ་ཡ་མེད་སྐྱོང་། ག་འདྲ་འདྲ་བོ་རེད་ཨ། ང་ཚོའི་གི་སྤྱི་ཚོགས་འདི་ད་དཀོན་མཆོག་གསུམ་ག་བ་ལ་སླེབས་ཡོད་རེད། ད་བསམ་བློ་བཏང་ཡ་སྐད་ཆ་རེད་བ། སྤྱི་འཐུས་འོས་མི་དེ་འདྲའི་འདྲ་བོ་འདྲ་ལངས་སྐོར་ད་བཙན་བྱོལ་བོད་གཞུང་གཏོར་བཤིག་བཏང་གི་ཡིན་ལབ་མཁན་གྱི་མུན་ཀོཊ་གི་གད་སྙིགས་ཧྥ་རན་སི་ལ་བསྡད་མཁན་གྱི་ཐ་ན་ཁྱི་མོ་མོ་ཏེ་ཡ་ལབ་ཡ་དེ་འདྲའི་ཐོན་སྐོར། ཨ་རི་ལ་བསྡད་མཁན་གྱི་ཤར་པའི་གི་ནེ་པ་ལི་སྐྱེ་དམན། ཁྱི་མོ་ཆུ་སྐྱེས་ལབ་ཡ་དེ་འདྲའི་ཐོན་སྐོར། ཨ་རི་ལ་བསྡད་མཁན་གྱི་ཐ་ན་ཁྱི་རྒན་ཚེ་བརྟན་ཕུན་ཚོགས་ལབ་ཡ་དེ་འདྲའི་ཐོན་སྐོར། ད་དེ་དེ་བཞིན་གྱི་ད་ལྟ་ག་རེ་ཟ། ཐ་ན་གི་སྤོ་ཐུབ་བསྟན་ལབ་ཞིག་འདུག་ཨ། ད་ལྟ་ག་རེ་ཟ། སྤྱི་འཐུས་ལས་ཐོག་སྤྱི་འཐུས་ཡིན་ན་ཅི་རེད་ལབ་ཀྱི་འདུག་ཨ། ད་ལྟ་ཡུ་རོབ་ཀྱི་ད་དེ་འདྲའི་འདྲ་བོ་འདྲ་ཐོན་གྱི་ཡོད་རེད། ད་ང་ཚོ་དཔེ་ཐབས་སྐྱོ་བོ་རེད་ད། དཀོན་མཆོག་གསུམ་ཐབས་སྐྱོ་བོ་རེད། བོད་མི་མང་ནང་ལོགས་ལ་ང་ཚོ་མི་སྐོམ་དྲགས་པ་དེ་རི་ཝེར་སི། འཛམ་བུ་གླིང་གི་གད་མོ་ཤོར་གྱི་ཡོད་ཀྱི་རེད་ད། འཛམ་བུ་གླིང་གི་བོད་པ་དེ་ཚོ་སྨྱོ་ཤག་ད་ཁོང་ཚོ་མི་དཀོན་དྲགས། ཐོན་ཡོད་རྒྱུ་ད་དངོས་གནས་ཁོ་ར་ཌོག་ཊར་བྱེད་རྒྱུ་ཨ། PhD བྱེད་རྒྱུ་དེ་འདྲའི་མང་པོ་འདུག་ཨ། མིག་མཐོང་ས་ལ་དེ་འདྲའི་མང་པོ་འདུག་ཡིན་ན་ཡང་ལངས་མཁན་དེ་འདྲའི་ཁྱི་དང་ཁྱི་མོ་དེ་འདྲ་ལངས་ཀྱི་འདུག་ཨ་ནི་ཁྱི་འདྲ་བོ་ཁྱི་གཅིག་དེ་ནི་ད་ལྟ་བསོད་ནམས་རྡོ་རྗེ་བུ་ལོན་སྦོག་རེ་ལབ་མཁན་དེ་རེད། དེ་ལ་རྒྱབ་སྐྱོར་བྱེད་མཁན་ཁྱི་དེ་ལ་རྒྱབ་སྐྱོར་བྱེད་མཁན་གྱི་ཁྱི་མོ་ཚེ་རིང་སྐྱིད་ལབ་ཡ་འདྲ་བོ་འདྲ་ཐོན་གྱི་ཡོད་རེད། ཨ། ད་དེ་བར་དེ་ལ་ཡུ་ཊུབ་པ་ཁ་ཤས་ཅིག་སོ་སོ་ལྟོ་གོས་ལྟོ་དེ་ཡུ་ཊུབ་མ་ཟ་ན་ཤི་འགྲོ་མཁན་གྱི་གདོན་འདྲེ་དེ་འདྲ་མང་པོ་ཡོད་ར། དེ་ཚོས་ཀྱི་སྐད་ཆ་འདྲ་མ་འདྲ་དེ་འདྲ་བྱས་ནས་བོད་ཀྱི་བསྟན་པ་ཆབ་སྲིད་ལ་གནོད་མཁན་གྱི་མི་སྡུག་རེ་དེ་སྡུག་རྫས་དེ་ཚོ་ལ་ཨ་ནི་ཅིག་ཨིན་ཊར་བིའུ་འདྲ་བོ་འདྲ་ལེན་ག་བྱེད། དེ་ཚོ་ལ་ལྟ་མཁན་སུ་རེད། རྒྱ་མི་མི་འབོར་མང་པོ་ར། རྒྱ་ནག་གཞུང་དེ་ལ་བི་ལི་ཡོན་1་ལྷག་གི་མི་འབོར་ཡོད་དུས་ལྟ་མཁན་ཁོང་ཚོ་རེད་པས། ཁྱེད་རང་ཚོ་ལ་ཡག་ཡག་བྱུང་ལེགས་ལབ་མཁན་ཁོང་ཚོ་རེད་པས། ཨ་ནི་པེ་ཤག་རག་ཡ་ཆེད་དུ་ཡུ་ཊུབ་ཐོག་ནས་གཟབ་གཟབ་བྱེད་དགོས་ར། ད་ལྟའི་གི་དུས་ཚོད་དེ་ལ་དངོས་གནས་ཁོ་རང་དོ་སྣང་བྱུང་སོང་། དཀོན་མཆོག་གསུམ་ལ་ཡུ་ཊུབ་པ་མང་པོ་ཅིག་གིས་པེ་ཤག་རང་གི་ཐོག་ནས་བད་ཁེ་ཕན་བྱེད་མཁན། ར་ཡི་མེན་པ་ལུག་གི་མེན་པ། ཆ་ཡི་མེན་པ་ཡ་ཡི་མེན་པ། གཡག་གི་མེན་པ་བོང་གུ་ཡི་མེན་པ། དཀྱིལ་མ་ལ་ལྷག་བསྡད་རྒྱུ་གི་མི་ལུས་འདྲ་བོ་འདྲ་འདུག་ཨ། ཁེ་བཟང་ག་བ་ཡོད་ནས་དེ་ལ་ཕར་རྒྱུགས་ཅིག་ཚུར་རྒྱུགས་ཅིག་ལྟ་བ་བརྟན་པོ་མེད་སྐྱོ། དྲ་རྒྱ་ནང་ལ་ཐོན་ནས་ལྟ་བ་བརྟན་པོ་མེད་སྐྱོ་གི་མི་མང་པོ་ཞིག་འདུག་ཨ། དཔེ་ཚ་བོ་རེད་ལ་ཡིན། དེ་གཅིག་བྱེད་རོགས། དེ་ནས་ད་ལྟ་དར་ནག་ཚང་གིས་དངངས་སྐྲག་སྐྱེ་ཡ་དང་། ཅིག་ཁོང་ཚོ་ལ་ཅིག་ཞེད་སྣང་སྐྱེ་ཡ་དེ་འདི་རེད་འདུག་ཨ། ད་རང་བཙན་གྱི་འཐབ་རྩོད་པ་གི་སྤྱི་འཐུས་དེ་འདྲ་མང་པོ་ཅིག་སྤྱི་འཐུས་གྲོས་ཚོགས་ནང་སླེབས་ཀྱི་རེད་བསམ་ནས། ཁོང་ཚོ་དངངས་སྐྲག་ག་རེ་བྱས་སྐྱེ་དགོས་རེད། རང་བཙན་སྤྱི་འཐུས་རྣམ་པ་མང་ང་ཅིག་ག་ཚོད་མང་ང་ཡོད་པ་ཡིན་ནའི་འདི་གམ་གྱི་ཨ་ནི་བོད་པའི་གི་འཐབ་རྩོད་དེ་ཡག་པོ། འཐབ་རྩོད་ཀྱི་ལས་ཀ་དེ་ཡག་པོ་བྱེད་ན་བོད་རང་བཙན་ལ་ཉེ་བ་འགྲོ་ན་ཨ་ནི་རྒྱ་གུང་ཁྲན་གྱི་ལྟ་བ་དང་ལོག་པ་ཆགས་ཀྱི་ཡོད་རེད་བ། རྒྱ་གུང་ཁྲན་དེ་བོད་དེ་རྒྱ་མི་གི་ཆ་ཤས་བྱས་ནས་དེ་བཞག་གི་ཡིན་ལབ་ནས་ད་ཨུ་ཚུགས་རྒྱག་ནས་བསྡད་ཀྱི་ཡོད་ར། ད་རང་བཙན་འཐབ་རྩོད་པ་རྣམ་པ་བོད་དེ་རྒྱ་གི་བར་ལ་རྩ་བ་ཉིད་ནས་མ་རེད། རྗེས་མ་ཡི་ཆགས་ས་ཡོད་མ་རེད། སྔོན་མ་ཡི་མ་རེད། ད་ལྟའི་མ་རེད་ལབ་ནས་དཀའ་ལས་བརྒྱབ་དང་རྒྱབ་བཞིན་པ་རེད་བ། ད་དེ་ཚོ་ག་གམ་མང་པོ་ཡོད་ནས་རྒྱ་མི་སྐྱག་པ་ཟ་མཁན་དེ་ཚོ་དངངས་སྐྲག་མང་ང་སྐྱེ་གི་འདུག་བ། ད་འོང་དེ་གི་སྔོན་མ་ནས་དབུས་གཙང་གི་སྤྱི་འཐུས་ནང་ལོགས་ནས་ད་སྤྱི་འཐུས་10་ནས་སྤྱི་འཐུས་དཀོན་མཆོག་གསུམ་ཧྲ་ཏག་ཏག་གཅིག་ཡོད་ད། འདི་ཁོ་ཡི་བུད་མེད་ཅིག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལབ་ནས་ག་དུས་ཡིན་ནའི་སྤྱི་འཐུས་ཧྲ་ཏག་ཏག་གཅིག་དེ་འཐབ་རྩོད་ཀྱི་ཐོག་ལ་སྐད་ཆ་བཤད་བྱེད་དུས་ཙམ་པ་ལ་གདོན་འདྲེ་གཞན་པ་དགུ་ཁྱི་རྒན་དང་ཁྱི་ཕོ་ཁྱི་མོ་དེ་ཚོ་ཁ་བཙུམ་བསྡད་ནས་དར་ནག་གི་རྐུབ་སྐྱག་པ་བལྡགས་ནས་བསྡད་བསྡད་དགོས། ད་ད་ལྟའི་གི་འོས་མི་གསར་པ་ང་དང་ངེད་ཀྱི་ཧ་གོ་ས་ལ་དངོས་གནས་སྤུས་དག་གཉིས་འདུག་ཞུ་ཡིན་པ། རྒྱ་གར་ལ་བཞུགས་མཁན་རྒྱ་བལ་འབྲུག་གསུམ་ལ་བཞུགས་མཁན་གྱི་ཨ་ནི་དབུས་གཙང་གི་མི་མང་རྣམ་པ་ལ་ད་དབུས་གཙང་ཡིན་པའི་གི་སོ་སོའི་གི་སེམས་ལ་ཞེན་ཁོག་དེ་ཡོད་ན་ད་ཞེན་ཁོག་དེ་ལབ་དུས་ང་དབུས་གཙང་མི་མང་ཡིན་ཙང་ཨ་ནི་ངེད་ཀྱི་ཡ་བསྐྱོད་དགོས་ཡ་དེ་དབུས་གཙང་གི་ཞབས་འདྲེན་མ་ཞུ་མཁན་གྱི་མི་སྤུས་དག་པོ་ཅིག་བསྐྱོད་དགོས་ཀྱི་རེད་བསམ་མཁན་གྱི་དབུས་གཙང་མི་མང་རྣམ་པ་ཡོད་པ་ཡིན་ན། ཁྱེད་རང་ཚོ་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གཅིག་ཡོད་རེད། འདི་གི་སྒང་ལ་ད་དུང་ཨ་ནི་ཌོག་ཊར་བསོད་ནམས་སྟོབས་རྒྱལ་ལགས་ཉམས་ཞིབ་པ་རེད་བ། PhD holder ཌོག་ཊར་བསོད་ནམས་སྟོབས་རྒྱལ་ལགས་ཁོ་རང་གིས་ཁ་སང་བཀའ་མོལ་གནང་ཚར་སོང་བ། ངོ་དེབ་ནང་ལོགས་ལ་མཐོང་ཡ་ཡོད་རེད། ད་རྣམ་པ་ཚོས་མཁྱེན་གྱི་རེད། ཌོག་ཊར་བསོད་ནམས་སྟོབས་རྒྱལ་རེད་བ། ཨ་ནི་དེ་མ་ཡིན་པའི་གི་ད་དུང་ཆབ་སྲིད་ཉམས་ཞིབ་པ་གཞན་པ་དེ་ཨ་ནི་མཐར་ཕྱིན་ལགས། ཁོ་རང་གཉིས་ཡོད་རེད། ད་ད་ལྟ་གསར་པ་གཞོན་སྐྱེས་སྤུས་དག་ཧྲ་ཏག་ཏག་གཉིས་ཡོད་རེད་བ། ད་ད་ལྟ་དངོས་གནས་བྱས་ན་10་ནས་གཅིག་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལ་ཡོད་རེད། ད་དགུ་གང་ཆ་མ་ཕུད་བཏང་ནས་ཨ་ནི་ད་དུང་གསར་པ་དགུ་དགོས་ཀྱི་རེད། ཡིན་ནའི་ད་ལྟའི་གི་དུས་ཚོད་ལ་མཐོང་ཡ་ལ་དངོས་གནས་ཀྱི་སེམས་པ་འགྱུར་བ་བཏང་གི་མ་རེད་བསམ་ནས་འཐབ་རྩོད་ལ་100%་ནས་100་ལས་ཀ་བྱེད་མཁན་གྱི་ཨ་ནི་མི་སུ་རེད། ད་ད་ལྟ་ཁ་རེ་ཟ་ཌོག་ཊར་བསོད་ནམས་སྟོབས་རྒྱལ་ལགས་གཅིག་ཨ་ནི་ མཐར་ཕྱིན་ལ་དང་གཉིས་ལ་ནི། བྱས་ནི་ད། 10ནས་9་གལ་ཉེ་ཡིན་པ་གི་ལས་ལྷག་པ། ཨ་ནི་10ནས་ཨ་ནི་3འདི་ཡག་པོ་ཡིན་ན། ད་བདུན་འདི་གལ་ཉེ་ཡིན་པ་ཡིན་ནའི་ད་གཅིག་དབུས་གཙང་མི་མང་ག་ལེ་ག་ལེ་ཡར་རྒྱས་འགྲོ་དགོས་ར། ད་ང་རང་ཚོའི་གི་མི་སུ་བསྐོས་པ་ཡིན་ནའི་དངོས་གནས། སྐད་ཆ་བཤད་དུས་ཙམ་པ་ལ་འོས་སློང་ནི་སྐད་ཆ་བཤད་དུས་ཁ་ཤས་ཀྱིས་ག་རེ་ཟ། ངར་ཐོག་བྱེད་སྐྱོ་ནང་བཞིན་གྱི་ཁ་མྱང་ཤ་ཐལ་བ་ནང་བཞིན་གྱི་ཅིག་སྐད་ཆ་ཀློག་ནི་བསྡད་ནི་བཤད་པ་ནང་བཞིན་བཤད་མཁན་ཞིག་འདུག་ཨ། བྷོ་རོཌ་ཁ་སི་ཊར་ནང་བཞིན་དེ་འདྲས་འོས་མི་གསར་བ་ཁ་ཤས་དེ་འདྲས་འདུག་ཨ། འོ་དེ་ཚོ་ཚང་མ་ཡག་པོ་ཡིན་པ་ཁྱབ་ཀྱི་མ་རེད་ལབ་ཡིན་པ། ཁ་ཤས་ཡག་པོ་ཡོད་སྲིད་པ་ཅིག་རེད། ཡིན་ནའི་ཁ་ཤས་ད་རྡ་རམ་ས་ལ་ནས་དེ་འདྲས་ཡིན་པ་ན་རྡ་རམ་ས་ལ་གཡས་གཡོན་ལ་བཞུགས་མཁན་གྱི་མི་དེ་ཚོ་ལ་སྐད་ཆ་དྲིས། ཁ་ཤས་ཅིག་དཀྱིལ་མ་ལ་སོ་སོ་རྐུབ་བཀྱག་རག་ཡ་ལྟོ་རག་ཡ་གཅིག་པོ་ཆེད་དུ། གཞན་པ་བཙན་བྱོལ་བོད་གཞུང་གི་རྐུབ་བཀྱག་མ་ཟིན་པ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོའི་རྐུབ་བཀྱག་མ་ཟིན་ན་སོ་སོ་མ་འཇོན་མཁན་གད་སྙིགས་མི་དེ་ཚོ། ད་ད་ལྟ་ཡིན་གཅིག་མིན་གཅིག་བོད་གཞུང་ནང་ལོགས་ལ་ཡིན་གཅིག་མིན་གཅིག་རྐུབ་བཀྱག་ཟིན་མཁན་ལ་ནི་ལྟ་བ་ལོག་པ་དེ་འདྲས་འདུག་ཨ། སྔོན་མ་ནས་ང་ལ་ག་རེ་ཟ་ཟླ་བ་6་ཟླ་བ་8་སྔོན་ནས་ང་ལ་ལན་སླེབས་ཚར་སོང་རྡ་རམ་ས་ལ་ནས། འོ་ད་ཐ་ན་འདྲེ་མོ་འདི་ལངས་ཡ་རེད་ཤག་ལབ་ནས་སྔོན་མ་ལན་ལ་སླེབས་ཚར། དེང་སང་ཡིན་ཏག་ཏག་ཁོ་རང་ལངས་གི་འདུག་ཨ། ཡིན་མདོག་མདོག་བྱས་ནས་ཨ། ཁྱེད་རང་ཚོ་ཅིག་ག་བ་ལ་ལས་ཀ་བྱེད་ཡིན་ནའི་བྱེད། སོ་སོས་ག་རེ་སྐོར་བསགས་ནས་བསྡད་པ་རེད། ལྟོ་གོས་རེད་ཨ། འདི་གི་ཡུལ་བཤད་དགོས་ཡ་ཡོད་མ་རེད། ད་ད་ལྟ་དེ་ད་འདོད་སྐོར་གྱི་སྡེ་བ་མ་ཁག་ནས་བཙན་བྱོལ་བོད་གཞུང་ནང་ལོགས་ལ་ད་འདོད་རྐུབ་བཀྱག་ཟིན་གྱི་ལབ་ནས་ཨ། ཐ་ན་གོང་འཕེལ་བྱས་ཡིན་པས། རྒྱ་མི་སྐྱག་པ་འདི་ཟ་ཡ་ཉུང་དྲགས་ཟེར་ཨ། ཐ་ན་གོང་འཕེལ་བྱས་ཀྱི་ཆེད་དུ་རེད་པས། དེ་ཐ་ན་དེ་འདྲས་ཡང་མགོ་ནས་ལངས་ཡོང་གི་འདུག་ཨ། དཀོན་མཆོག་གསུམ། ལོ་ནག་དེ་ལ་དངོས་གནས་ཁོ་རང་ལོ་ནག་དངོས་གནས་ཁོ་རང་བྱུང་སོང་ད། ད་རྗེས་མ་ལོ་གི་དེ་ལ་རྩིས་ཀྱི་ནང་ལོགས་ལ་ལོ་ག་འདྲའི་འདྲ་བོ་བྱས་ན་ཇོ་རིན་པོ། ད་ལྟ་ནས་ཏིས་དངངས་སྐྲག་ཞིག་འདུག་ལོ་ནག་གཞན་པ་ཅིག་སླེབས་པ་ཡིན་ན་དཔེ་གསར་བ་2026་དེ། ཨ། ཡུལ་ཕྱི་ནང་ཚོ་རེད་ཤག་འོ་འདི་ཞུ་ཡ་ཡིན་ད་ང་། ཨོ་ཧོ། ལའོ། ཨོ་རྣམ་པ་ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨོ། ཨ་ནི། ད་འདོད་གཞན་པ་གཅིག་ལབ་འདོད་ཅིག་བྱུང་སོང་། འདི་ཡུ་རོབ་ཨ་མེ་རི་ཀ་བྱས་ར། ཨ་ནི་དེ་ནས། ཨོ། ད་ང་ཡུ་རོབ་ལ་བསྡད་ཀྱི་ཡོད་ར། ཨ་ནི་ཡུ་རོབ་ནང་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་རྣམ་པ་བདེན་པ་ལ་རྒྱབ་སྐྱོར་གནང་མཁན་རེད་བ། དངོས་གནས་ཁོ་རང་། ཨ་ནི་ང་རང་ཚོའི་གི་འོས་ཤོག་བླུག་དགོས་ས་དེ་ད། སྤྱི་འཐུས་འོས་མི་སྤུས་དག་ཤོས་དེ་ད་ལྟ་ཅེཀ་རི་པབ་ལིག་ལ་བཞུགས་མཁན་གྱི་བསོད་ནམས་ཨ་ནུ་ཐང་རེད། རྣམ་པ་ཚོ་ཚང་མས་ཀྱི་བསོད་ནམས་ཨ་ནུ་ཐང་མཁྱེན་ད་མཁྱེན་གྱི་རེད། ཡིན་ནའི་ད་ལྟ་གི་དྲན་གསོས་ཀྱི་ཆེད་ནས་ཞུས་ཡིན། ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་མི་མགོ་གཉིས་པ་དེ་འདྲས་མ་རེད། ཨ་ནི། ག་བ་ལ་ཁེ་བཟང་རག་ནས་དེ་ལ་ལྟ་བ་མཐུན་གྱི་ཡོད་མདོག་མདོག་བྱེད་མཁན་དེ་འདྲས་མ་རེད། ཁོ་འདྲ་བོ་བྱས་ན་འཐབ་རྩོད་པ་བརྒྱ་ཆ་100་ནས་100་རེད། རྒྱུ་མཚན་ག་རེ་ཟེར་བ་ཡིན་ན་ཁོ་སུ་གཅིག་ལ་ཞེད་དགོས་མ་རེད། མི་རིགས་དང་རྒྱལ་ཁབ་དོན་དག་ལ་ང་སུ་གཅིག་ལ་ཞེད་དགོས་མེད་པ་ཐོག་ནས་འགྲོ་གི་ཡིན་བསམ་མཁན་གྱི་མི་དེ་འདྲས་ཅིག་དགོས་ཀྱི་ཡོད་རེད། མ་གཞི་ང་ཚོ་ད་ག་བ་བ་ཅིག་ག་རེ་ལབ་དགོས་རེད། ཐ་ན་ཡིན་པའི་བཟོ་འདྲ། བདེན་པ་རྒྱལ་ལོ་ཡིན་པའི་བཟོ་འདྲ། རང་བཙན་ཡིན་པའི་བཟོ་འདྲ། ཡ་རྒྱ་མི་རྐུབ་ལྡག་གི་ཡིན་ལབ་མཁན་ཡིན་པའི་བཟོ་འདྲ། དེ་འདྲས་ཀྱི་མི་པ་ར་པ་ར་དེ་བ་ལ་ཅིག་དེ་ཉེ་དེ་ཚོ་ལ་རྩ་བ་ཉིད་ནས་འོས་ཤོག་བླུག་ཡ་ཡོད་མ་རེད་ར། ང་ཚོས་ཀྱི་འོས་ཤོག་བླུག་དགོས་ས་དེ་མི་ལྟ་བ་བརྟན་པོ་ཡིན་པ། ཀླད་པ་ཐང་པོ་ཡོད་ཀྱོག་འཁྲུག་བསྡད་ཀྱོག་མེད་པ། བོད་གཞུང་གཏོར་བཤིག་བཏང་ཡས་ཀྱི་ལས་འགུལ་བྱེད་མེད་པའི་གི་མི་གཙང་མ་ཅིག་དགོས་ཀྱི་ཡོད་རེད། འདི་སུ་རེད། བསོད་ནམས་ཨ་ནུ་ཐང་རེད། ད་དེ་ཟུར་དེ་བ་ལ་ཅིག་ཁྱི་མོ་སྤང་ཁྱི་འདྲེ་མོ་སྤྱི་པའི་རྐུབ་མོ་བསྟན་ཡ་མུན་སྐོར་གྱི་གད་སྙིགས་འདྲ་བོ་འདྲ་ལངས་ར། དཀོན་མཆོག་གསུམ། དེ་ཚོ་འདྲ་བོ་ལངས་ར་ཧ་ལ་མ་ས་ཉི་མ་དེ་ཡ་ནུབ་ནས་ཡ་དེ་ཤར་གྱི་ཡོད་པའི་གི་ཚོར་བ་འདྲ་བོ་ཅིག་སླེབས་ཀྱི་འདུག་ཨ། གད་མོ་ར་ཅིག་ཤོར་ཡ་རེད། ད་ཡང་ཐོབ་ཐང་འདྲ་བོ་ཅིག་ཡོད་མ་རེད་ལབ་ན། ཐོབ་ཐང་ཡོད་རེད་ལབ་ཡ་བྱེད་ར། ག་རེ་བྱེད་ལབ་ན་མོ་འདྲ་བོ་བྱེད་ན་ཁྱོད་པ་ཕ་མ་གང་ཞིག་བོད་པ་ཡིན་ལབ་ཀྱོག་རེད། ཨ་ནི་ཧྥ་རན་སི་ལ་ནི་རྒྱ་མི་གི་མི་སེར་གྱི་ཐོག་ནས་ཁེ་བཟང་ཅིག་རག་ནས་བསྡད་ཡོད་རེད། ཆ་རྐྱེན་ད་ག་རང་ལ་ལྟ་ནས་དངོས་གནས་བྱས་ན་ཐོབ་ཐང་དེ་སྤྲད་དགོས་མི་འདུག་བསམ་གྱི་འདུག་ར་ཡ། གཉིས་པ་དེ་ལ། མོ་འདྲ་བོ་བྱས་ན་བོད་གཞུང་གི་བོད་གཞུང་གཏོར་བཤིག་བཏང་ག་སླེབས། ད་བོད་གཞུང་གཏོར་བཤིག་བཏང་ག་སླེབས་མཁན་ཨ་ནི་སྒོར་མོ་ཀ་རོར་གཅིག་དེ་རྩིས་ཁྲ་རྩིས་ལེན་ཡང་དང་དག་པ་མེད་པ། དེ་འདྲའི་གི་སྐྱེ་དམན་གཅིག་སྤྱི་པའི་རྐུབ་འདྲེ་མོ་གཅིག་སྤྱི་འཐུས་ལངས་ཡས་ཀྱི་གོ་སྐབས་སྤྲད་ཀྱི་རེད་པས། དེ་ཚོ་དེ་ལ་ཆ་རྐྱེན་མ་ཚང་བ་བརྩི་དགོས་ཀྱི་རེད་བ། དངོས་གནས་བྱས་པ་ཡིན་ན་ཚེ་བརྟན་ཕུན་ཚོགས་འདྲ་བོ། ཁོ་རང་གཉིས་བར་ཐུག་ཐུག་ཐུག་ཏོ་བྱེད་ད་ཡིན་རྒྱུ། ང་མོ་བསྟེན་ཡག་དེ་རོ་ཡ་སྤྱི་འཐུས་ལངས་ཡག་དེ་ལ་མོ་ཁེ་ཕན་མང་པོ་ཅིག་ལྟ་གི་འདུག་བསམ་གི་འདུག་ཁེ་ཕན་མང་པོ་ནས་ད་རྒྱ་གར་འགྲོ་ཡག་གི་ཁེ་ཕན་དེ་ཕར་ཚུར་གནམ་གྲུ་ཊི་ཀེ་ཊི་སྤྲད་དགོས་མེད་པ་ཐོག་ནས་ཁ་སང་སྔོན་མ་རྩིས་ཁྲ་རྩིས་ལེན་བྱེད་དུས་ག་རེ་ལབ། མོ་འདྲ་བོ་ཅིག་ཕར་ཡོང་ཡས་ལ་ཨ་ནི་གནམ་གྲུ་བོད་གཞུང་གཏོར་བཤིག་བཏང་ཡས་ལ་ཡོང་ཡས་ལ་གནམ་གྲུ་ཊི་ཀེ་ཊི་དེ་ཨ་ནི་ཐ་ན་རྒྱ་ནག་གུང་ཁྲན་གཞི་རིམ་ཞ་ར་མི་མང་གིས་ཨ་ནི་སོ་སོའི་པ་ཀི་ནས་བཏང་རྒྱུ་རེད་ལབ་ནི་སོ་སོ་རང་གི་ཐོག་ནས་བཏང་མི་འདུག་བ། མི་ནས་ལྐོག་ཟ་རིང་ལུགས་བྱེད་རྒྱུ་གི་པེ་ཤག་དེ་ཚོས་ཀྱི་གནམ་གྲུ་ཊི་ཀེ་ཊི་བཏོན་ནས་སླེབས་རྒྱུ་རེད་དོ། རྒན་གྱི་རེད་མི་འདུག་ཨ། བྱས་ཙང་མོ་ད་ལྟ་བསམ་བློ་བཏང་སྐོར་དང་ལོ་ལྔ་རིང་ང་ལ་རྒྱ་གར་ལ་ཡོང་ཡས་ལ་ད་སྤོ་མོ་ནི་པེ་ནི་མ་ཡོད་རེད་བ། གཞིས་ཆགས་འདུག་ཨ་ལ། ཨ་ནི་དེ་ཚོ་ཐུག་ག་འགྲོ་ཡས་ལ་སོ་སོའི་གི་འགྲོ་སོང་བཏང་ཡ་ཕངས། མི་སོར་སྐམ་དེ་ཚོ་པེ་ཤག་ཡོད་ནས་ཕངས་ནས་བསྡད་ནི་སྐྱིད་པོ་མེད་སྐྱོ་ཡོད། ཨ་ནི་གྲོས་ཚོགས་ཀྱི་ཐོག་ནས་ཨ་ནི་ཕར་ཁེ་བཟང་ཡོད་ར། གནམ་གྲུ་ཊི་ཀེ་ཊི་གཏོང་དགོས་མེད་པ་ཕར་ཚུར་འཁྱམ། ཕ་གི་ལ་ཧོ་ཊེལ་རྫིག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 ་ལ་བསྡད། ཨ་འདི་བར་དེ་ལ་ཁོ་རང་གི་རྐུབ་དེ་ཆེ་ག་འགྲོ་གི་རེད། ག་བ་ལ་དགའ་ལྡན་ཕོ་བྲང་གི་སེ་ཀེ་ཊི་རི་ཅིག་དགའ་རོགས་འདྲ་བོ་ཅིག་བསྒྲིགས་ཡོད་ལ་ས། དེ་མཉམ་དུ་ཉེས་ཆད་ནང་ལོགས་ལ་པག་པག་བཏང་ཡ་ཆེད་དུ་འགྲོ་སྐྱིད་པོ་བྱས་ནས། དེ་ཚོ་དམིགས་ཡུལ་མ་གཞི་མོ་ལ་གཞན་པ་དམིགས་ཡུལ་ག་རེ་ཡོད། སྐྱེ་དམན་གདོང་པ་དེ་ལ་ལྟ་བ་དང་ཚོ་བོ་འདྲ་ཞིག་དང་སྤྲེའུ་རྐུབ་ལས་ཚོ་ར་འདུག་ལབ་ཡ་དེ་ངའི་སྔོན་མ་ནས་རེད། སོར་སྐམ། འཇོན་ཡ་ཁྱོན་ནས་མེད་སྐྱོ་དེ་འདྲའི་སྐྱེ་དམན་འདྲ་བོ་འདྲ་ད་ལང་གི་ལ་གོ་ད་ཁྱི་མོ་ཆུ་གི་འདྲ་བོ་འདྲ། ཨ་ནི་ད་ལྟ་བུ་ལོན་སྤོག་རེད། བསོད་ནམས་རྡོ་རྗེ་མི་ནེ་སོ་ཊ་གི་གད་སྙིགས། འོ་དེ་ཚོ་འདྲ་བོ་འདྲ་བཙན་བྱོལ་བོད་གཞུང་ལ་ད་འདོད་པའི་ཤ་ལོག་ཚར་ཡོད་མ་རེད། འདི་སྤྱི་འཐུས་འོས་མི་སུ་རེད། སུ་རེད་ཅིག་གི་སྤྱི་འཐུས་འོས་མི་ཁྱེད་རང་བྱེད་ན་ཡག་ས་ཡག་པོ་ཡོད་ས་རེད་འདྲ་བོ་འདྲ་གི་སྐད་ཆ་འདྲ་བོ་འདྲ་བཤད་ནས་བསྡད་འདུག་ཨ། སྤྱི་འཐུས་འོས་མི་བྱེད་ན་དེ་དངོས་གནས་ཁ་ཤས་ཀྱིས་ཨ་ནི་དར་ནག་གི་ལྟ་བ་ཡོད་ཙང་ལབ་གོ། ཁ་ཤས་དངོས་གནས་ག་བ་ག་ས་ནས་སྤྱི་འཐུས་འོས་མི་བྱེད་ལབ་ནས་བྱེད་ཀྱི་མེད་ལབ་མཁན་ཡོད་རེད་རོ། ཁྱེད་འདྲ་བོ་ཅིག་ལ་དར་ནག་སྐྱག་རྩ་རེ་ཅིག་གི་སྤྱི་འཐུས་འོས་མི་བྱེད་ལབ་རྒྱུ་དེ་ལ་དགའ་རྒྱུ་རེད་དོ། དེ་གམ་གྱི་སུ་སོ་སོ་ཝེ་ལུ་དེ་གམ་ཡོད་རོ། གད་སྙིགས་དེ་འདྲས། ད་ནེག་སི་ཊའིམ་རྒྱ་གར་སླེབས་དུས་ཁྱེད་རང་སྤྲད་དགོས་རེད་ད་གེ། བཙན་བྱོལ་བོད་གཞུང་གི་པེ་ཤག་དེ་བློས་བཏང་། ཨ་ནི་བསོད་ནམས་ལྷ་མོ་རེད་ག་རེ་ཡིན་ན་ཅིག་ཧྥ་རན་སི་ནས་དེ་ལབ་ཡ་དེ་སྒེར་གྱི་སྐད་ཆ་རེད་ཡ། མོ་རང་རང་གི་ཁོ་རྐུབ་ལ་པེ་ཤག་ཚུར་རང་ཅག་ཁྱི་ཤུ་ན་ནི་དེ་གི་མེད་ན། ཨ་ནི་ཁོ་རང་ཉིད་པ་ར་སུ་སོ་སོའི་གི་སྐད་ཆ་ཅིག་བཤད་ནས་བཞག་བཞག་ཡ་རེད་མ་གཞི། ངས་ན་ཡང་བཙན་བྱོལ་བོད་གཞུང་གི་པེ་ཤག་དེ་ཕ་ཡིན་གཅིག་མིན་གཅིག་བློས་དགོས་ཀྱི་རེད་ལབ་ཡིན། ལགས་སོ། བསོད་ནམས་ཨ་ནུ་ཐང་will be an excellent candidate རེད། བདེན་པ་རྒྱལ་ལོ། ཨ་ནི་ད་ང་ད་ལྟ་མཚམས་བཞག་གི་ཡིན། ང་སྐད་ཆ་དྲིས་ནས་བཤད་མེད། སང་ཉིན་གནངས་ཉིན་ག་ལེ་ག་ལེ་ཐོན་གྱི་ར། ད་ལྟ་ཁྱུག་ཞིག་ལ་ང་ཐོན་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལོ་Merry Christmas། ཨ་ནི་ང་ནི་ཁྲི་སི་མཱས་ཀྱི་བརྙན་པ་དེ་འདྲའི་ས་ནས་བསྟན་ཡོད་དེ། སྔ་མོ་དེ་འདྲའི་མཚན་ལ་ས་ཉིན་ལ་ས་ཆོ་རིམ་དེ་སྔ་མོ་སྔར་རྐྱང་བཟོ་ཡ་མེད་སྐྱོ་ལ་ཡ་བྱོས། ཨོ་ཁེ། ཨ་ནི་མཚམས་བཞག་གི་ཡིན། ཨ་ནི་མི་དེ་ལ་སྣ་ཁུག་མཛུ་གུ་གཅིག་བཙུགས་ནས་ཤ་གོ་དེ་དབུས་གཙང་གད་སྙིགས་ཅིག་འདུག་ཨ། དེ་ང་འདྲ་བོ་ཅིག་དེ་འདྲའི་མཐོང་ར་དབུས་གཙང་ཡིན་ལ་ཡ་ངོ་ཚ་གི་འདུག་དཀོན་མཆོག་གསུམ། ཨོ་ཁེ། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། བདེན་པ་གི་སྤྱི་འཐུས་རྣམ་པ་རྒྱལ་ལོ། བོད་ཀྱི་འཐབ་རྩོད་རྒྱལ་ལོ། བོད་མི་མང་གི་རེ་བ་རྒྱལ་ལོ། བོད་རང་བཙན་རྒྱལ་ལོ། མགྱོགས་པོ་མཇལ་ཡོང་། བའི་བའི།